སུ་ལ་སྐད་ཆ་དྲིས། ཨ་ཅག་དེ་ནི་ལོ་སུ་གོ་ཐིང་། ཡང་བསྐྱར་རི་གཅིག་ག་འགྲོ་ཡ་ཡིན། རི་དེ་མིང་དེ་Danfield Creek Natural Area ལབ་ཡིན་དོ། འདི་འགྲོ་ཡ་རེད། རི་དེ། ཨ་ཡ་ཅི་འགྲོ་ཡ་ད། ག་ལ་འདི་ཤག་ཁོར་ཡུག་ད་ང་ཚོ་དེ་སུ་ཡིན་པར་དོ། 1300, yes. ང་རང་རེད། 1300. ཡ་ད་ད། ཨོ་མི་ལེའུ་ཁྲ་མི་ཤིན་ད་ནི། ང་ཚོ་འདི་ཤི་ན་པ་རུ། སུ་རེད་དེ། ཨོ་མི་དེ་གཉིས་ཀྱིས་ང་གཉིས་རྒྱུག་པ་བཞག་ཡིན་ན་ཁ་ཆེ་བ་ང་ཤི་ཡི་དུ་འཇོག་པ་འགྲོ། ཨ་ཁུ་དང་ཨ་ཅག་ཁོ་གཉིས་ས་འགྲོ་མ་དེ། ཟེར་མི་དེ་རྒྱུག་པ་བཞག་ཡིན་མ་རྙེད་ཚ་ཡིན། ད་སྐྱིད་པོ་བྱུང་ཟེར། ཨ་མི་རི་ཀའི་ཤིང་ནགས་ཚལ་སོང་ཡིན། ཨ་ནི། ག་འདྲས་འདུག་གས། Oh my God, ཤ་བ་ཤ་བ། ཞེས་སྐད། ཤ་བ། ཡི་གེ་ནི་དེ་དེ་ཡིན་གོ་ས། Oh, wildcat, wildcat. ཉེ་ཚ་ཉེ་ཚ་ཉེ་ཚ། མཚོ་དེ་མཚོ་མཚོ་མཇལ་ཟེར། དེ་སྐོར་ལ་མཚོ་དེ་མཚོ་གང་གི་དཀྱིལ་མ་ལ་མེ་ཏོག་པད་མ་འདུག་མེ་ཏོག་པད་མ་ལ་འདབ་མ་བརྒྱ་དང་བཅུ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གུ་རུ་རིན་པོ་ཆེ་འཁྲུངས་ཚར་མ་ར། གུ་རུ་རིན་པོ་ཆེ་ཕེབས་མ་ར། གུ་རུ་རིན་པོ་ཆེ་བྱོན་མ་ར་ལས་མཚོ་ནང་མེ་ཏོག་ཡེ་ཤེས་ཚོགས་ཀྱང་འོང་། མཚོ་མཇལ་ཚར། འཐུང་ཡ་འདྲ་ཅི་འདུག་བས་ལ་ཡིན། མཚོ་འཐུང་ཡ་བདེ་སྐྱིད་ཀྱི་བེག་ནང་ལ་ཡོད་རེད། ཨ་ཅེ་ཐོག་མ་ཡ་ཨའི་སི་ཀོ་ཕི་དེ་འཐུང་ན་བསྡད་དུ་བསྡད་དུ། མ་མེད་འདི་མེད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 ། ང་མེད། ང་འདི་སྤྲད། འདི་ག་རེད། ཨ་སི་ཀོ། ཨོ་ད་དེ་ཚོ་ཆུ་ར་ཤ་ཆུ་དགོས་ཡོད་ཆུ་དགོས་ཡོད་ལ་ནི། Oh, thank you, thank you. ཡ་ད་དེ་ཚོ་ཆུ་བཏུང་ཡ། ཐུགས་རྗེ་གནང་། Thank you, Zeshi. You are so sweet. You Dora the adventure. What you found today? Are you Dora the adventure? ག་རེ་མཐོང་། ཨ་ཅག་ཛི་ཤི་མཐོང་ཟེར། I saw some deer. I saw a deer. Deer མཐོང་ཟེར། དེ་ད་ང་ཚོ་ད་གིན་ལོག་སོང་ན་ཏག་ཏག་རེད། མ་ལོག་ཅིག་རེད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 ། ད་ཁྱི་སླེབས་རྒྱག་ས་མ་རེད་དྲན་ད། ཁོ་ཚོ་མ་ལང་ཀ་ནས་ལོ། དེ་ཡང་དེ་ཚང་མ་འགྲོ་ཚར། ཡ་ཁོ་ཚོའི་ས་མི་དགེ་ལས་ཚར་ཤག་ང་ནི་གང་དེ་ལྷག་དེ། མ་ཏུ་མ་ཏུ། ཡ་ཡ་ལ་ཕ་རྒྱུ་དང་རིགས་མ་རེད། ཕ་ཡུལ་གྱི་འོ་མ་གི་བྲོ་བ་ཆེ་གི་འདུག་ཕ་ཡུལ་གྱི་འོ་མ་ལས་བྲོ་བ་ཆེ་ན་ད་དཔེ་རེད་ད། གཏོང་གཏོང་ཡ། གཏོང་གི་མ་རེད་ཡ། གཏོང་མ་རེད། གཏོང་གི་མ་རེད། འབོ་རེད་འབོ། མ་པ་སང་འབོ་རེད། གཙོ་བོ་ལ་ཡོད་མ་རེད་ད། གཙང་མ་ཞིག་ཡོད་ཀྱི་མ་རེད། གཙང་མ་ད་ཁ་བ་སུ་མེད་ད། གཙང་མ་ཡག་པོ་འདུག་ཡ། གཙང་མ་ཡོད་རེད་ཡ། ཡག་སུ་འདུག་གཙང་མ། ཆུ་རྡོལ་མང་པོ་བཏགས་ཡོད་ཤག་ཆུ་རྡོལ་མང་པོ་བཏགས་དགོས་ལ་ཡ། ཆུ་འདི་ནི་མ་ཨ་ནི་ས་ག་མ་ལས་ར། ས་འདི་འདྲ་ཞིག་ས་ས་ཡག་འདུག་ར། ཁོ་ར་ཞིག་ལ་ཡ། དེ་ཚོ་ཨ་ཁུ་ས་ཤོད་ད་ལ་སོ། ཨ་མ་ཡོད་ཨ་མ་ཡོད། ཨོ་ཀེ་ལ་རྐང་པ་ས་བཙུགས་དེ་སོབ་ཊི་རེད་ཤག་དེ་སུ་སོབ་ཊི། མགྱོགས་པོ་བྱེད། ཨ་ཁུ་རྐང་པ་ན་འགྲོ་ཚར། མགྱོགས་པོ་བྱེད། དེ་སུ་ཧེལཔ་ཧེལཔ་དེ་སུ། དེ་སུ་གདོང་པ་བཀྲུ་མགོ་བཀྲུ། ཡ་རྐང་པ་མ་བཞག་དེ་སུ་དེ་འདྲ་མ་བྱེད། Oh my God. དེ་གལ་ཆེ་མ་རེད། གལ་ཆེ་མ་རེད། དཔེ་ཚ་བོ་འགྲོ་ཚར། གལ་ཡོད་མ་རེད། གལ་ཡོད་མ་རེད། དེ་ཚོ་གལ། ཡ་རྐང་པ་ས་བཙུགས་རྐང་པ་ས་བཙུགས། རྐང་པ་མ་བཙུགས་ད། ཨ་ནི་རྐང་པ་དེ་མ་བཙུགས་ད། དཔེ་ཡག་པོ་འདུག་དེ་ཚོ་ལྟ་ད། སོབ་ཊི་རེད་ཤག་མ་བཙུགས་ད། དེ་དངོས་གནས་འདུག་ཊཆ་བྱེད་ད་ཊཆ། ཕོལ་རེད་མ། ཀུ་ཅི་ཀུ་ཅི། ཨ་ཁུ་ཀུ་ཅི་ཨ་ཁུ། བོད་སྐད་གཙང་མ་གཙང་རྐྱང་བྱས། ཨ་ཡ་ཡ་ང་ལ་བསྟན་སྲིད་ཨ་ཁུ་ཀུ་ཅི་ཡིན་ན་ཅི། ཨ་ཕ། སྐད་མ་རེད། དུག་ལོག་གང་ས་སྐད་ཡོད་མ་རེད། སྐད་མ་རེད། གོས་ལོག་ཚང་མ་ཆུ་ནང་འགྲོ་ཡ་གོས་ལོག་རེད། ད་ཇི་ད་ཇི་ར། ད་རང་ཡོང་འདྲ་དཀའ་ལས་ཁ་འགྲོ་རེད་སྐུ་ཆི་ལ། མ་ག་ཅི་ཏིང་སོ་མ་བསྡད་རོགས་ཞིག་སྐུ་ཆི། Dead bird མི་འདུག་ནོར་བུ། Dead bird འགྲོ་ཚར། Oh, can I go in there? ཏིང་སོ་ཨ་ཁུ་ལ་སྡུག་པོ་མ་བཏང་། ཏིང་སོ་dead bird མི་འདུག་ཅ་ལག་འདུག་ལ། People lost ཅ་ལག་བྱས་བཞག་ས། It's okay, it's okay, it's okay, it's okay. They're finished. It's alright, it's alright. 와, hero ཆགས་ས། དེ་ཛི་ཤི་ལ། She came here. Oh, floating. Japanese floating. I think floating. It's floating. དེ་ཛི་ཤི་སོང་ན་དེ་དེ་ག་རང་དེ་སོང་ཛི་ཤི། Yeah, that's good job. ཡང་བསྐྱར་ཅི་བྱེད་དེ་ཛི་ཤི། ཛི་ཤི་ཚན་ཨོ་དེ། ད་བིན་དང་ཛི་ཤི་ཡང་དོ། ཨ་ཁུ་ལག་པ་དང་། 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 See, I got soaking wet. Okay, ཅ་པ་ལ་དེ་ཕར་ལོང་། ཅ་པ་ལ་ཕར་ལོང་། མ་རེད་མ་དེ་ཕར་ལོང་། ཨ་ནི་གཉིས་ཀ་ཕར་ལོང་། ཨོ་བེ་ཊར་རེད་ཤག་ཨོ་ཁེ་ཨོ་ཁེ། ཡ་ཡ་ལ། དེ་ཛི་ཤི་ཧང་གོ་གོ་མི་འདུག་ཅུ་ཅུ་ཅུ། ཨོ་གེ་མ་ནོར་བུ་གེ་མ་གེ་མ། It's alright, it's alright. ཨོ་མ་ཆུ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 ། ཏུ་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 ཏུ། གཞས་ཡང་བསྐྱར་ཅིག་བཏང་ད། Go to ya, go to, go to ya. Go to, go to ya. Imagine a big fish just comes here. I love dinosaurs. Oh my God. Just like we did yesterday. མ་ཅི་མ་ཅི། No, what are you doing? ཁྱོད་ང་བུ་ཅག་ཅག་རེད། Let go. མ་ཅི་མ་ཅི་མ་ཅི་བུ་ཅག་མ་ཅི། No, let them let go. དེ་ཡོད་མ་རེད། ཁྱོད་ཕར་འགྲོ་ག། No, you're going into the water. You're gonna push you in. བར་དུ། ད་ཕ་གི་འདུག་བུ་འབྲུག་སྒྲ། བུ་འབྲུག་སྒྲ་ལ། བུ་འབྲུག་སྒྲ་པ་པ་བརྒྱབ་ནས་ད་ཡར་ཕི་འདྲ་རེད་ཤག་དེ་ནས་ཡོང་གི་འདུག་ད་ཞེད་སྣང་ཚ་བོ་འདི། ཆུ་ཏོག་དེ་ཚོ་སྔོན་པོ་རེད་དེ་ད། ཁ་ས་མ་རེད་བསམ་སོང་། དཔེ་ངན་པ་རེད། རེད། ཨོ་ཨ་ཁུ་དེ། དེ་འདྲའི་ངན་པ་ལས། ཧང་གོ་པི་དེལ་བསྟན་སྲུང་རེད། ག་ལེ་ཡི་ད་དེ། ཆུ་དེ་པེ་ཡ། It's actually so cold. ཀ་སོ་རི་མ་ཡི་མ་འདུག་ཨ་གི། འདུག་ཨ་ལེ་ལེ་ལེ། ཧང་གོ་པི་ས། ཧང་གོ་པི་ནི། ལེ་ལེ་ཞིག་དེ་རེད། སུ་ར་ཨ་ཅག་སྒྲོལ་མ་ལ་ཁ་བ་ལེ་གོ་ར། ཨ་ཅག་བསྟན་འཛིན་ལ་ཁ་བ་ལེ། ཨ་ཅག་སྒྲོལ་མ་ཁ་བ་རེད། སྐྱག་གོ་ཡོད་ན་མེད་ན། ཨོ་ཧོ་ད་དེ་རེད། དེ་ཨོ་བའི་ད་ཡིན་ན། དེ་ཚོ་དེ་དེ། ཁོ་ཆུ་ཆེན་ཤིང་མ་རེད་ལ་ཡོད་པ། དེ་སོ་དེ་སོ་དེ་སོ། སོབ་ས་རེད། ཨའོ་དེ་སོ་ཨའོ་དེ་སོ། གལ་ཆེ་མ་རེད། དེ་ན་རྡོ་རེད། རྡོ་ནང་རེད་གི་རེད། དེ་ན་ཆུ་དེ་རྡོ་མི་འདུག་རྡོ་མེད་ས་འདུག་དེ་ན་སོང་དེ་སོང་དེ་ན་སོང་དེ་ན་དེ་ན་སོང་། Cobra spider. Cobra spider. Cobra spider. You have to wear your underwear. But there is a little bit more. Ow, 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 my camera. A spider, a spider. Spider ཤི་འགྲོ་ཚར་ད་བས་དེ་ཚོ་སི་པའི་ཌར་སི་པའི་ཌར་ལ་སི་པའི་ཌར་རང་ཉིད་ནད་ཏོག་བྱས་ཅག་ད་ཡོད་མ་རེད། ད་དེ་ནི་འགྲོ། ད་དེ་ནི་འགྲོ། ཝའོ། ཡ་ད་ལག་པ་གཅིག་ཨོ་ཁེ། ད་སོ་སོ་གཅིག་པོ་ལོངས། དེ་དེ་ཡོད་མ་རེད་དེ། Deep, deep, deep. ཐུགས་རྗེ་གནང་ལ་ཤིང་མེད་དེ་ཚོ། གདོང་པ་ཆེ་རྒྱ་གདོང་པ་ཆེ་རྒྱ། གདོང་པ་བཀྲུ། གདོང་པ་ཆེ་རྒྱ། མ་རེད་མ་རེད་སུ་རེད། Oh my gosh. ཁོ་ཞེ་བོ་འདི་ག་ལེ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 ། ཨ་ཅག་ཨ་ཅག་ཁྲི་ལེ་ལག་པ་ཟིན་བསྟན་སོང་མགྱོགས་པོ་ཞིག་ཧོ། ཨ་ཅག་ཁྲི་ལེ། Rescue on the mission. དེ་ཚོ་དེ་འདྲ་བྱས་མ་ད་འགྲིག་འོ། ཨ་ཅག་འགྲིག་ཨ་ཅག་ད་གོ་ཡི་གི་ར་དེ་ཆེ་མདང་དགོང་གི་ཧོ་གོ། ཧོ་གོ་རེད། མདང་དགོང་ཧོ་གོ། ཚེ་དེ་ཚང་མ་རྐང་ཚོ་ཡར་བཙོས། ལྷག་མ་མ་རེད་ད་ཡང་གསོལ་བ་རེད་ད། ཡར་བཙོས། ཡང་ཡ། བཙོས་ནས་རྐང་ཚོ་དེ་རིང་པིག་ནིག་ཁྱེར་ཡོང་ཡ་ཆེད། ཨ་ནི་ད་དེ་ན་འདི་ག་རེ་བྱེད། ཇ་བཟོས་རེད། ཇ་བཟོས་ཡ་གི་ལྟོ་དེ་ཡ་ག་མི་འདུག་ཨོ་གཡུག་བཞག་མ་ར། བོག་སི་ན་རང་འཇགས་ཡོད་གི། གྲོད་ཁོག་ལྟོགས་ཡོད་པ་རེད། ཐོར་སོང་ད་ངས་ཞེ་ན་ཚོ་ཟ་ཡིན། གྲོད་ཁོག་ལྟོགས་སོང་ཤི། དེ་རིང་འདི། ཟ་ཡ་རོང་ད་ཟ་ད་འགྲོ་བ་རེད། What? Okay, somebody is just running away. དེ་ཚོ་ཕི་ལེ་ཝར་ག་རེ་ཟ་ཡ་ཡིན། What ice cream you want to eat? Man. Wow, དེ་ཚོ་ད་ཨ་ཕ་ད་རང་ཚོ་ཚང་མ་ད་ཁོ་ཚོ་སུའིང་བྱེད་པ་རེད། ཁོ་ཚོ་ཁ་ལག་རྒྱག་རྩིས་བྱས། ཨ་ནི། ད་ཁ་ཤས་ནི་ཕུཊ་བོལ་རྩེ་ག་འགྲོ་སོང་། ཁ་ཤས་ནི་སྤང་གང་ཉལ་ཏེ་བཞག་ད་རེད། ཨོ། པུ་ཤུ་ཨ་རོ། ཡ།